ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་སྐལ་ལྡན་བློ་གྲོས་ཡིན། ང་ཚོའི་དེ་རིང་གི་གསར་འགྱུར་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་ཉིན་གྲངས་གསུམ་གྱི་གསུང་ཆོས་མཇུག་སྒྲིལ་མཛད་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཟས་བཅད་ངོ་རྒོལ་གྱི་ལས་འགུལ་མུ་མཐུད་རྒྱ་གར་རྒྱལ་ས་ལྡི་ལིའི་ནང་སྤེལ་རྒྱུ་ཡིན་པ། སློབ་ཕྲུག་གི་བོད་རང་དབང་ཚོགས་པས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཉེ་འགྲམ་དུ་ཡོད་པའི་ཨ་རིའི་ཕྱི་སྲིད་ཡན་ལག་ལས་ཁུངས་མདུན་ངོ་རྒོལ་རྔམ་སྟོན་གྱི་ལས་འགུལ་སྤེལ་བ་སོགས་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལྷོ་ཤར་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་ཚོས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར། འདས་པའི་ཉིན་གྲངས་གསུམ་རིང་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་ལྔ་པའི་ཆོས་འབྲེལ་གསུང་ཆོས་དེ་བཞིན་ཕྱི་ཚེས་6ཉིན་ལེགས་གྲུབ་ཟིན་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་ཀྱི་ཉིན་མཐའ་མ་དེའི་སྐབས། དད་ལྡན་ཁྱིམ་པ་དོན་གཉེར་ཅན་རྣམས་ལ་དགེ་བསྙེན་གྱི་བསླབ་སྡོམ་སྩལ་གནང་མཛད་རྗེས། སྨོན་སེམས་ཆོ་གས་བཟུང་བའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་གནང་ཞིང་། དེ་རྗེས་༸གོང་ས་ལྔ་པ་ཆེན་པོའི་དག་སྣང་ཆོས་འཁོར་ལས་གྲུབ་པའི་སྒྲོལ་མའི་རྗེས་གནང་སྩལ་གནང་མཛད་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་བར་ཤོག་ཅེས་སྨོན་ལམ་བརྒྱབ་ཞེས་པའི་འདུན་པ་གཉིས་ལྡན་གྱི་སེམས་དེ་མཐར་རང་ཉིད་ཀྱི་རྒྱུད་ལ་སྐྱེ་ཐབས་སུ་འབད་པ་བྱེད་དགོས་པའི་བཀའ་སློབ་ཕེབས་པ་དང་། ལྷག་པར་དུ་དེང་དུས་ཚན་རིག་པ་ཚོས་ཀྱང་དོ་སྣང་ཧ་ཅང་ཆེན་པོ་བྱེད་བཞིན་པའི་ནང་ཆོས་རིག་པར་དད་ལྡན་པ་ཚོས་ངེས་པར་སློབ་སྦྱོང་བྱེད་དགོས་རྒྱུ་ནི་ཧ་ཅང་གལ་འགངས་ཆེན་པོ་ཡིན་པ་བཀའ་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་དུས་བཀག་ངེས་མེད་བར་ཟས་བཅད་ཀྱི་ངོ་རྒོལ་ལས་འགུལ་སྤེལ་རྒྱུར། རྒྱ་གར་གྱི་ཉེན་རྟོག་པས་བཀག་འགོག་བྱས་པ་དང་། ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་མཁན་ཚོ་ཕྱི་ཚེས་6ཉིན་རྒྱ་གར་གྱི་ཉེན་རྟོག་པས་འཇུ་བཟུང་གིས་ཏི་ཧར་བཙོན་ཁང་དུ་འོར་འདྲེན་བྱས་ཡོད་ཅིང་། ཟས་བཅད་ངོ་རྒོལ་བ་ཚོས་བཙོན་ཁང་ནང་མུ་མཐུད་ཁོང་ཚོའི་ལས་འགུལ་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསར་འགོད་གསལ་བསྒྲགས་ཤིག་སྤེལ་འདུག་པ་དེའི་ནང་འཁོད་འདུག། རྒྱ་གར་རྒྱལ་ས་ལྡི་ལིའི་ཉེན་རྟོག་དཔུང་སྡེས་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཐོག་བཀག་འགོག་བྱས་པ་ཙམ་མ་ཟད། བོད་ཀྱི་གཞོན་ནུ་ལྷན་ཚོགས་ལ་རྒྱལ་ས་ལྡི་ལིའི་ཇན་ཏར་མན་ཏར་ས་གནས་སུ་བཙུགས་པའི་གུར་དང་ཟས་བཅད་ངོ་རྒོལ་གྱི་ལས་འགུལ་ཡོངས་རྫོགས་ཕྱིར་བསྡུ་བྱ་དགོས་པའི་བཀོད་ཁྱབ་བཏང་འདུག་ཅིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཁོང་རྣམ་པའི་ལས་འགུལ་དེ་ནི་རྩ་དོན་ཆེད་དམིགས་པའི་འཚེ་མེད་ཞི་བའི་ལྟ་གྲུབ་གཞི་ལ་བཞག་པའི་ལས་འགུལ་འབའ་ཞིག་ཡིན་ན་ཡང་། རྒྱ་གར་རྒྱལ་ས་ལྡི་ལིའི་ཉེན་རྟོག་པས་དེར་ཡ་ལན་བྱ་ཕྱོགས་ཐད་ཡིད་མ་རངས་པ་དང་བློ་ཕམ་ཚད་མེད་བྱུང་ཞེས་བརྗོད་འདུག། སློབ་ཕྲུག་གི་བོད་རང་དབང་ཚོགས་པའི་གོ་སྒྲིག་འོག་ནིའུ་ཡོག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཉེ་འགྲམ་དུ་ཡོད་པའི་ཨ་མི་རི་ཀའི་ཕྱི་སྲིད་ཡན་ལག་ལས་ཁུངས་མདུན་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་ཡོད་ཅིང་། ལས་འགུལ་དེའི་ནང་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་བོད་མི་དང་ཕྱི་རྒྱལ་བོད་དོན་རྒྱབ་སྐྱོར་བ་ཁག་ཅིག་མཉམ་ཞུགས་བྱས་འདུག། བོད་རང་དབང་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་ཀྱིས། ཐེངས་འདིར་ངོ་རྒོལ་གྱི་ལས་འགུལ་འདི་བཞིན་མཉམ་འབྲེལ་རྒྱལ་ཚོགས་ནས་འགོ་བཙུགས་ཏེ་ཨ་རིའི་ཕྱི་སྲིད་ཡན་ལག་ལས་ཁུངས་བར་སྤེལ་དགོས་པའི་རྒྱུ་མཚན་གཙོ་བོ་ནི། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏོན་རྒྱ་ནག་ཏུ་འཚམས་གཟིགས་གནང་བ་དང་འཁེལ་བས། ཁོང་གི་ངོས་ནས་རྒྱ་ནག་གི་སྲིད་འཛིན་དང་སྲིད་འཛིན་གཞོན་པ། དེ་བཞིན་ཕྱི་སྲིད་བློན་ཆེན་གཙོས་པའི་དཔོན་རིགས་ཁག་དང་མཇལ་འཕྲད་སྐབས། བོད་ཀྱི་གནད་དོན་ཐད་ངེས་པར་དོ་ནན་གྱིས་བཀའ་མོལ་ཞུ་དགོས་པར་མ་ཟད། ཁ་ཡོད་ལག་ཡོད་བོད་ནང་གི་བོད་མིའི་རང་དབང་གོང་མཐོར་འགྲོ་ཐུབ་པ་ཞིག་དགོས་རྒྱུའི་ཐད་འབད་བརྩོན་ཆེན་པོ་གནང་རྒྱུར་གནོན་ཤུགས་སྤྲོད་ཐབས་བྱས་ཡིན་པ་གསུངས་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་རུ། བོད་ཕྲུག་སློབ་མ་ཚོའི་ཆེད་མདུན་ལམ་སློབ་སྟོན་པའི་ཚན་པ་ཞིག་སྒོ་ཕྱེ་གསལ་བསྒྲགས་གནང་འདུག། ཕྱི་ཟླ་9པའི་ཚེས་2སྟེ། བོད་མིའི་མང་གཙོ་དབུ་བརྙེས་ཏེ་ལོ་ངོ་52འཁོར་བའི་དུས་ཆེན་སྲུང་བརྩིའི་ཉིན། སྒོ་ཕྱེ་གསལ་བསྒྲགས་དེ་གནང་སྐབས་སྐུ་མགྲོན་གྱི་གཙོ་བོ་སྐུའི་གཅེན་མོ་རྗེ་བཙུན་པད་མ་ལགས་ཀྱིས། མང་གཙོའི་ལམ་སྲོལ་ནང་ཐོབ་ཐང་རྐྱང་པ་མ་ཡིན་པར་ལས་འགན་ཡང་ཤེས་རྟོགས་དགོས་གལ་ཆེ་བའི་སྐོར་དང་། ལྷག་པར་དུ་ཉེ་ལམ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ལ་དྭགས་སུ་བསྩལ་བའི་བཀའ་སློབ་བརྙན་འཕྲིན་ཐོག་ཡོད་པ་དེ་མང་ཚོགས་སུ་བརྒྱུད་བསྒྲགས་ཤུགས་ཆེ་བྱེད་དགོས་གལ་ཆེ་བའི་སྐོར་གསུངས་ཤིང་། དེ་བཞིན་ཁོང་གིས་བཙན་བྱོལ་བོད་མི་རྣམས་ལ་ལོ་ངོ་50ལྷག་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་གཟིགས་སྐྱོང་དང་བཀའ་དྲིན་བསམ་ཡུལ་འདས་པ་གནང་ཡོད་པས། ད་ཆ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རང་གཞུང་ལ་ཞབས་འདེགས་ཞུ་རྒྱུའི་དུས་སུ་སླེབས་པ་སོགས་ཀྱི་བཀའ་སློབ་གནང་འདུག། ཕྱི་ཟླ་9པའི་ཚེས་4ནས་6བར་ཨ་མི་རི་ཀའི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཤར་ལོཊ་ནང་འཚོགས་བཞིན་པའི་ཨ་མི་རི་ཀའི་མང་གཙོ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་སྐབས། སྲིད་འཛིན་ཨོ་བྷ་མ་སླར་ཡང་མང་གཙོ་ཚོགས་པའི་སྲིད་འཛིན་འོས་མིར་གཞུང་འབྲེལ་གྱི་ཐོག་ནས་གཏན་འབེབས་བྱུང་བ་གསལ་བསྒྲགས་བྱ་རྒྱུ་ཡིན་ཞིང་། ཕྱི་ཚེས་5ཉིན་སྲིད་འཛིན་ཟུར་པ་བིལ་ཁི་ལིན་ཏོན་མཆོག་གིས། ངས་སྲིད་འཛིན་ཨོ་བྷ་མས་རྒྱལ་ཁབ་ཀྱི་དཔལ་འབྱོར་དར་རྒུད་ལས་བསྐྱབས་ཏེ་ད་ཆ་ལོ་4འི་སྔོན་གྱི་གནས་སྟངས་ལས་བཟང་དུ་བཏང་ཡོད་པར་ཞེ་ཐག་པ་ནས་ཡིད་ཆེས་བྱེད་ཀྱི་ཡོད། དེར་བརྟེན་ཁོང་སླར་ཡང་སྲིད་འཛིན་འོས་འདེམས་དགོས་རྒྱུར་ཡིད་ཆེས་བྱེད་ཀྱི་ཡོད་ཅེས་གསུངས་ཏེ་སྲིད་འཛིན་ཨོ་བྷ་མ་ངོ་སྤྲོད་གནང་ཞིང་། གནད་དོན་དབྱེ་ཞིབ་པ་ཚོས་ལོ་ངོ་12སྔོན་ཨ་མི་རི་ཀའི་སྲིད་འཛིན་གནང་མཁན་སྐུ་ཞབས་བིལ་ཁི་ལིན་ཏོན་ནི་ད་དུང་ཡང་སྙན་གྲགས་ཆེ་ཞིང་མང་ཚོགས་ཀྱིས་དགའ་མོས་ཆེན་པོ་ཞུ་བའི་སྲིད་དོན་མི་སྣ་ཞིག་ཡིན་པ་དང་། ཁོང་གིས་གཞི་རྒྱ་ཆེ་ལ་ནང་དོན་ཟབ་པ། ནོར་འཁྲུལ་མེད་པའི་གསུང་བཤད་ཀྱི་སྒོ་ནས་སྲིད་འཛིན་ཨོ་བྷ་མའི་ལས་དོན་ལ་བསྔགས་བརྗོད་ཧ་ཅང་ཆེན་པོ་གནང་བར། འོས་འཕེན་པ་མང་ཚོགས་ཀྱི་ཁྲོད་ཤུགས་རྐྱེན་ཆེན་པོ་ཐེབས་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པ་རེད། ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཐེངས་རྗེས་མ་མཇལ་ཡོང་།